འཕགས་པ། འཕགས་པ་ལ་དགེ་རྒན་རྣམས་ཀྱིས་ཕེབས་རོགས་ཞུས་ས། འཕགས་པ་ལ་དགེ་རྒན་རྣམས་ཀྱིས་ཕེབས་རོགས་ཞུས་ས། ཁྱེད་རང་ཚོ་སོག་སྐད་ཀྱི་ནས་ཨ་ལོ། སོག་ལུག་མ་ཡག་ཡག་ནོ་ཁོ་རང་ཚོ། ཨོ་དེ་ནས་ཁྱེད་ཚོ། དང་པོ་མོ་མོ། ཁོང་ལ་ཡིད་ཀྱི་མོ། མི་ལ་ལག་པས་མ་ལག་པས་མ། ཡ་ཡ་ཡ། ཡ་ཡ། ཨ་ར་ཡ་ཙེ། 4 and 3, 43. 43ཡོད་ན། Yes, yes. མེད་པ་ཆགས། 43 ལེ། ཤེག་ཤེག་ཤེག་ལ་གི་ནིག་ལ། ད་བ་ནིག་ལ་ལ་མ་ཏོ་མོ་ལ་མ་ནི་ཅི་ད། ནིག་ལ། 2 and 0, 20. ནམ་བར་20ཐམ་པ། 20ཐམ་པ་20། ད་བའི་པབ་ལིག་གཉིས་ཤོར་ཡོད་སར་ད་སྐད་རྒྱག་ཡ་ཅེས་མི་འདུག་ག་འདྲ་ཡིན་ན། མི་འདུག་ལ། མི་ལ་ཅེས་ཅི་འདུག་ལ། ཨོ་ཁ་ས་ལ་ཁྲང་དུ་ཡོད་ད། ཤེག་ཤེག་ད་ཤེག་ཤེག་ད་ཤེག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 ། Number 4 and 7, 47, 47. དེ་གི་མི་འདུག། ཤེག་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 ག་ཡིན་ནི་ག། མགྱོགས་ཤིག་ནས། Number 3 and 2, 32. 32. 32. ད་ཕོ་ཁོ་ན་མེད་ན་ད་ཡག་ས་མ་ཤེས། ཕི་ཤ་མ་ཁོ་ན་ཡུ་ཡུ་མ་ཁོ་ན་ས་ད། 8 and 1, 81. བུ་མོ་བུ་མོ་ལ་དེ་ཤི། 81། 81, 81། ཆབ་མདོ་རོ་བ་དེ་ཚོ་སྤོས་སྒོ་ཞུ་ཡོད་ས་མ་རོ། 81 རེད་ལ། ཆབ་མདོ་རེད། ཤེག་ག་ཀྱེ་ནི་ཀ་ལ། Number 2 and 8, 28. 28། 28། 28 ད་དེ་ཡིན་ད་དེ་ཡིན་ད་དེ་ཤུགས་རྒྱག་སྐད་རྒྱག་སྐད་རྒྱག་སྐད་རྒྱག། ཤེག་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 ག་ཀྱེ་ནི་ཀ་ལ། སིང་སིང་ག་ Marshmallow. 21། 2M121. ཨ་ཅེ་སྒྲོལ་མ་དཔེ་ཆ་ས་ཨ་ཤི་ད། Hello. Hello. ད་ཉེ་ས་བཟོ་ཡ་ཡིན། ཨ་འདིར་ཁྱེད་རང་འདིར་སྔོན་མ་ནས་སློབ་གྲྭ་འགྲོ་དགོས་རེད། སློབ་གྲྭ་འགྲོ།